སུ་རེད། བློ་བཟང་སེང་གེ་སུ་རེད། ད་ལྟ་སྲིད་སྐྱོང་རེད་པས། ད་ལྟ་བཀའ་བློན་རེད་པས། ད་ལྟ་སྤྱི་འཐུས་རེད་པས། མ་རེད་པ། མི་དཀྱུས་མ་ཅིག་རེད་པ། མི་དཀྱུས་མ་ཅིག་གིས་སྐད་ཆ་བཤད་བཤད་སྐྱོར་ལ་སུ་ཅིག་སུ་ཆ་འཇོག་བྱེད་ཀྱི་རེད། ཆ་འཇོག་བྱེད་ཀྱི་མ་རེད་པ། ངའི་བརྙན་ཐུང་གཟིགས་གནང་མཁན་མི་མང་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་ཉི་མ་ཁ་ཤས་ཤིག་རིང་ལ་ང་ཨ་ནི་བྲེལ་བ་ཟ་པོ་ཞེ་པོ་ཆགས་སོང་། སོ་སོའི་ལས་ཀ་དོན་དག་ལ་ཡར་རྒྱུག་མར་རྒྱུག་མང་པོ་བྱེད་དགོས་ཡ་ཅིག་གནས་ཚུལ་ཆགས་སོང་། དེ་རིང་གི་བརྙན་ཐུང་འདི་ཨ་ནི་ཉེ་ཆར་ངས་ཨ་ནི་ད་ནིའུ་ཡོག་ལ་བཞུགས་མཁན་ཨ་ནི་ངན་པ་སླར་གསོ་གི་ཚོགས་མི་ཡིན་པ། ཨ་ནི་ང་དང་ཏོག་ཙམ་འབྲེལ་བ་ཡོད་དེ་ངས། ཨ་ནི་ང་གཉིས་མངའ་རིས་གཅིག་པ་རེད། ཨ་ནི་ཁོ་རང་མིང་ལ་ཚེ་བརྟན་འོད་ཕྲེང་ཞེས་བྱས་ལབ་ཀྱི་རེད། ཁོ་རང་གིས་ཨ་ནི་སྐད་ཆ་བཤད་བཤད་རྒྱུ་དེ་འདྲས་དེ་མང་པོ་རེ་མཐོང་ཡ་འདུག་ཡིན་ནའི་སྐད་ཆ་དེ་ཚོ་ལ་ངས་ཡ་ལན་ཞེ་དྲག་བྱེད་ཀྱི་མེད། རྩ་བ་ཉིད་ཡ་ལན་བྱེད་ཀྱི་མེད། ཡིན་ན་ཉེ་ཆར་ཁོ་རང་གིས་ཨ་ནི་སྐད་ཆ་བཤད་བཞག་རྒྱུ་ཁ་ཤས་ཅིག་ལ་འདི་ཡ་ལན་མ་བྱས་པ་ཡིན་ན། འདི་ལ་ལན་འདྲ་ཅིག་མ་བརྒྱབ་པ་ཡིན་ན། གསལ་བཤད་དང་དཔྱད་ཞིབ་དེ་འདྲ་མ་བྱས་པ་ཡིན་ན། ངའི་བསམ་པ་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀྲུག་ཡ་རང་གི་ངས་ལབ་ཀྱི་ཡོད་ད། སྤྱི་ཚོགས་ལ་དཀྲུག་ཡ་རང་གི་ཨ་ནི་བསམ་བློ་བཏང་བྱས་ཨ་ནི་ཀུན་སློང་དེ་འདྲའི་འཁྱེར་བྱས་སྐད་ཆ་བཤད་བསྡད་དུས། འདི་ལ་གསལ་བཤད་དང་ཨ་ནི་དཔྱད་ཞིབ་མ་བྱས་པ་ཡིན་ན་ཡག་པོ་རྩ་བ་ཡིན་མི་འདུག་བསམ་བྱས་ཨ་ནི་ངས་དཔྱད་ཞིབ་དང་ཨ་ནི་འདི་ནང་ལན་འདེབས་དང་གསལ་བཤད་བྱེད་ཡ་གི་འབད་བརྩོན་ཞུ་གི་ཡིན་ཞིང་། འདི་མ་བཤད་སྔོན་ལ་ངས་རྣམ་པ་ཚོ་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་ཁ་ཤས་ཅིག་ཨ་ནི་དུམ་བུ་ཁ་ཤས་ཅིག་ངས་བཏང་བཏང་བྱས་འདི་ལ་ངས་ལན་འདེབས་དཔྱད་ཞིབ་བྱས་ཆོག་ཅེས་ཞུ་ཡ་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ངས་སྐད་ཆ་བཤད་མཁན་དེ་ང་ལ་རྒྱ་མི་རྒྱུག་རྒྱུ་རེད་ལབ་ཀྱི་ཡོད་ན་ང་མཁས་པ་གང་ཡང་མེད་ད། ཡིན་པ་ཡིན་ནའི་ངས་ཀྱི་དགག་པ་རྒྱག་དེ་གང་ཟག་དེ་སྐད་ཆ་ག་རེ་བཤད་ཀྱི་འདུག་འདས་པའི་ལོ་ཤས་ནང་ལ་སྐད་ཆ་ག་རེ་བཤད་བཞག་རོ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་རེད་རོ། ད་ལྟ་ཁོ་རང་གི་སྐད་ཆ་དཔེ་མི་སྲིད་ཚབས་ཆེན་པོ་ཅིག་སྐད་ཆ་བཤད་བཞག་རྒྱུ་ཞིག་རེད། འདི་ལས་ཐོག་སྲིད་སྐྱོང་མཆོག་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་བི་རྒྱ་ནག་ལ་རྩིས་སྤྲོད་བྱས་པ་རེད་ལབ་དེ་རེད། སྐད་ཆ་འདི་གོ་བ་ག་འདྲས་ཅིག་ལེན་པ་ཡིན་ནའི་ཁོ་རང་གི་སྐད་ཆ་འདི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་རྒྱ་ནག་ལ་རྩིས་སྤྲད་པ་རེད་ལབ་དེ་རེད། ད་དེ་དྲང་པོ་ཤོད་གོ། ཁོ་རང་གིས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ད་བར་དུ་བཀའ་མོལ་མང་དག་ཅིག་གནང་ཡོད་རེད། རོ། བཀའ་མོལ་མང་དག་ཅིག་གནང་བཞག་རྒྱུའི་ནང་ལོགས་ནས་ཉེ་ཆར་བིར་ཅོན་ཏ་ར་ལ་ཨ་ནི་མི་མང་གིས་དྲི་བ་ཅིག་བསྐུར་བའི་ནང་ལོགས་ནས་ཨ་ནི་འདི་དང་འབྲེལ་བ་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་ལན་འདེབས་ཅིག་བརྒྱབ་ཡོད་རེད། འདི་ལན་འདེབས་དེ་ངས་རྣམ་པ་ཚོར་སྟོན་ཆོག་ཅེས་ཞུ་བ་ཡིན། ཚོགས་ཆེན་འདི་ལ་ངས་གྲོས་ཆོད་གསུམ་ལས་གཅིག་ནི་ཁ་ཆེན་རྒྱལ་བ་རིན་པོ་ཆེ་གི་བརྙན་འཕྲིན་བཀའ་སློབ་ཕེབས་བཞག་པ་འདི་བཀའ་གང་གནང་པ་དེ་ག་རང་འདི་ཡང་རྒྱབ་སྐྱོར་ཡོད་ཕྱིན། བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གིས་འདིར་གྲོས་ཆོད། གཉིས་པ་འདི་ཨ་ནི་རྒྱ་ནག་གི་ངན་ཇུས་བསྒྲིགས་པ་ཡིན་ན་འདི་ལ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཟེར། ད་གསུམ་པ་འདི་ཨ་ནི་མཚན་སྨད་ཞུ་ཡའི་སྐོར་དེ་རེད། ད་ལྟ་ཁྱེད་རང་གི་དོན་ཚན་འདི་ཏོག་ཙམ་ཞིག་གནང་སྟེ་ག་རེ་ཟེར། དགའ་ལྡན་ཕོ་བྲང་ཟེར་མ་ཤེས་ཡ་གང་ཡང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་དགའ་ལྡན་ཕོ་བྲང་འདི་རྒྱལ་བ་རིན་པོ་ཆེ་གི་བླ་བྲང་ཆགས་ཡོད་རེད། རྗེས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པའི་རྗེས་ལ་དགའ་ལྡན་ཕོ་བྲང་གཞུང་ཟེར་ལ་ནི་བླ་བྲང་གི་མཚན་དེ་ནི་གཞུང་གི་མཚན་ལ་ཡར་སྦྱར་བ་རེད། ད་དགའ་ལྡན་ཕོ་བྲང་གི་གཞུང་། ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ཡ་དེ་སྤྱི་ནོར་༸གོང་ས་ཆེན་པོ་མཆོག་སྐུ་སྒེར་གྱི་བླ་བྲང་ཟེར་ནས་ཆགས་ཡོད་རེད། དེའི་ནང་ལོགས་ལ་ཚོགས་མི་ཕལ་ཆེར་སྔོན་མ་ཡིན་ན་11ཡོད་རེད། ད་ལྟ་བཞི་ཉམས་བཞག་ཡོད་རེད། བཞི་ཉམས་བཞག་ཡོད་ཚང་མ་ལོ་བླ་མ་དགུང་ལོ་ཆུང་བ་དེ་རེད་ཤ་སྟག་རེད། དེ་ཡིན་ཙང་འདི་ག་འདྲའི་གནང་མ་གནང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གི་འདི་ང་ཚོ་ང་འདྲ་བོ་བྱས་ན་ཁྱོད་འདི་འདྲའི་ལག་པ་འཆང་ཡ་བློ་ཁོག་མེད། རེད་བ། ཆང་རྩིས་མེད། དགའ་ལྡན་ཕོ་བྲང་དང་བཀའ་ཤག་བར་ལ་ས་མཚམས་ཅིག་ང་ཚོས་ཟིན་གྱི་ཡོད་རེད། འདི་ང་ཚོ་ཏག་ཏག་ཟིན་ནས་བསྡད་དེ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་མ་འོངས་པ་ཡང་སྲིད་རྩད་གཅོད་བྱེད་ཡ་འདི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས། དགའ་ལྡན་ཕོ་བྲང་Trust of His Holiness ཏཱ་ལའི་བླ་མ་འདི་གི་འགན་འཁྱེར་གྱི་རེད་ཟེར་ནས་གསུང་གི་ཡོད་པ། ད་འདི་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གི་མོས་མཐུན་གནང་གི་ཡོད་རེད། ད་ང་ཚོ་འདྲ་བོ་འདི་ག་འདྲ་སྐྱོན་བརྗོད་བྱེད་དགོས། གཅིག་གིས་འགན་འཁྱེར་དགོས་རེད། གཅིག་འགན་མ་འཁྱེར་བ་སུས་འགན་འཁྱེར་གྱི་རེད། བྱས་ཙང་། ད་ལྟ་གི་མི་ཡོད་པ་དེ་ཚོ་ཁྱབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལོ་130བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113བར་དུ་བཞུགས་པ་ཡིན་ནའི་ད་རིང་ནས་བརྩིས་པའི་ལོ་20བར། ད་ལྟ་དགའ་ལྡན་ཕོ་བྲང་ནས་ཡོད་བསྡད་མཁན་མི་ཚོ་ལོ་20གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། འགྱུར་བ་ག་འདྲས་ཅིག་འགྲོ་གི་རེད། དེ་ཚང་མ་ལྟ་ཡ་རེད་མ་གཏོགས་ཅིག་སྒྲིག་འཛུགས་ཁོ་རང་གི་སྐུ་མདུན་གྱིས་བཀའ་གནང་བཞིན་ཡོད་ཅིག་ལ་ང་ཚོས་འགྲིག་གི་མི་འདུག་ཟེར་ནས་ཞུས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བྱས་ཙང་ བླ་ཆེན་རྣམ་པ་ཚོ་དང་ཚོགས་བཅར་བ་ཚང་མ་ལོག་གི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་དགོས་འདི་འདུག་བྱས་ནས་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ད་ངས་རྣམ་པ་ཚོ་སྟོན་སོང་བ་ད་ནི་འདི་རེད། ཉེ་ཆར་བླ་ཆེན་ཁག་གི་ཚོགས་འདུའི་ནང་ལ་གྲོས་ཆོད་གསུམ་བཞག་ཡོད་རེད། གྲོས་ཆོད་གསུམ་བཞག་རྒྱུ་འདི་ནང་ལོགས་ལ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གསལ་པོ་ཞེ་པོ་ཅིག་གསུངས་གནང་ཡོད་པ་དེ་ནང་ལོགས་ལ། དེ་འདྲ་སོང་ཙང་ད་འདི་ངས་བཤད་དགོས་ཡ་གལ་ཆེན་པོ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ལྟ་ཚེ་བརྟན་དབང་འདུས་ཀྱིས་ཨ་ནི་སྐད་ཆ་བཤད་བཞག་རྒྱུ་འདི་བདེན་པ་རྩ་བ་ཉིད་མ་རེད། འདི་མི་མང་ལ་དཀྲུག་ཡ་དང་ཨ་ནི་རྩ་བའི་ད་ཁོ་རང་ཚོ་ངན་པ་སླར་གསོ་གི་དམིགས་ཡུལ་འདི་ཁོ་རང་འདིར་ས་འདི་ཨ་ནི་ལས་ཐོག་སྲིད་སྐྱོང་ག་དུས་ནས་ད་ངན་པ་སླར་གསོ་གི་མི་ཚང་མ་ཁོ་རང་ཚོ་ཨ་ནི་ལས་ཐོག་སྲིད་སྐྱོང་ལ་ཨ་ནི་ནག་པོ་ག་འདྲ་བཟོ་དགོས་འདུག་དེ་འདྲས་ཀྱི་བསམ་བློ་བཏང་བསྡད་མཁན་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་འདི་ཁོ་ཚོ་གི་འཆར་གཞི་དང་ཞེ་པོ་ཅིག་སྒྲིག་བསྡད་ཀྱི་ཡོད་རེད་བ། སྒྲིག་པ་ནང་བཞིན་གྱི་ཨ་ནི་དེ་འདྲའི་དོན་མེད་སྐྱོན་འཛུགས་བྱས་པ་ཡིན་ན་ངས་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་དགའ་ལྡན་ཕོ་བྲང་རང་ལ་དེ་ཡོད་རེད་མ་གཏོགས་ང་ཚོ་འགན་ལེན་པ་ཡིན་ན་ཏག་ཏག་འགྲིག་གི་མ་རེད། ཡིན་ན་ཡང་ད་ལྟ་ཚེ་བརྟན་དབང་འདུས་ཀྱི་ཁོ་ཕྲུ་གུ་ཡོད་རེད། ད་ལྟ་མི་གཅིག་ཊའི་གྱོན་སི་སུ་ཡིན་ལབ་བྱས་བྱས་ག་བ་ག་ས་ལ་འགྲོ་བྱས་བྱས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཇུས་གཏོགས་དང་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཡང་ཡང་བཤད་བསྡད་མཁན་མི་འདི་ཁོ་མགོ་ཚོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་རང་ལ་རག་ལུས་ཡོད་པ་ཞིག་མ་གཏོགས་འདི་ལ་ང་ཚོས་ཇུས་གཏོགས་བྱས་པ་ཡིན་ན་ལས་ཐོག་སྲིད་སྐྱོང་བྱས་པ་ཡིན་ན་ལག་པ་འཆང་བ་ཡིན་ན་གདེང་ཚོད་སླེབས་མ་རེད་བ། ཡིན་ན་སྲིད་སྐྱོང་ཟུར་པ་ཅིག་ག་བ་ག་ས་ལ་འགྲོ་བྱས་བྱས་ཡང་སྲིད་སྐོར་ལ་བཤད་བསྡད་ཀྱི་ཡོད་རེད། འདི་ཁོ་མཐོང་གི་ཡོད་མ་རེད། བཀའ་སློབ་གསུངས་བཞག་རྒྱུ་དེ་བདེན་པ་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་མཚན་ཤས་བྱེད་ཀྱི་ཡོད་རེད། མ་ནས་རྒྱལ་བ་རིན་པོ་ཆེ་གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རྒྱ་མི་གིས་བཤད་ཡས་བྱེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་95བར་དུ་མ་གཏོགས་བཞུགས་ཀྱི་མ་རེད་ཟེར་ནས་འདི་འདྲ་བཤད་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ཡིག་ཆ་འདི་འདྲ་གས་སྟོན་ཡས་མེད། ཡིན་པ་འདི་འདྲ་བཤད་ཀྱི་ཡོད་རེད་ཟེར་ཡོད། དེ་ཚོ་སྐད་ཆ་དེ་ག་ནས་སླེབས་ཀྱི་ཡོད་རེད་ད། འདི་དགོས་ཡས་རྒྱལ་བ་རིན་པོ་ཆེ་གིས་ད་རེས་ཁ་སང་བརྟན་བཞུགས་ག་དུས་བཀྱགས་པ་ཡིན་ནའི་དགུང་ལོ་113 130བར་དུ་བཞུགས་ཀྱི་ཡོད་ཟེར་ནས་གསུང་གིན་གསུང་གིན་ལ། སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགུང་རྒྱ་མི་གིས་ཚད་འཛིན་ཡས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་195མ་གཏོགས་བཞུགས་ཀྱི་མ་རེད། པ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་གཞུང་གིས་ཞིབ་འཇུག་བྱས་པའི་དང་རྒྱ་ནག་གཞུང་གིས་ཚད་ཟིན་ས་དེ་རྒྱལ་བ་རིན་པོ་ཆེ་དགུང་གྲངས་95བར་དུ་བཞུགས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་113བར་དུ་བཞུགས་ཀྱི་ཡིན་ལབ་ཡས་ཀྱི་ཚིག་འདི་གཉིས་ཁོ་གིས་མི་མང་ལ་མགོ་སྐོར་བསླུ་བྲིད་བྱེད་ཡས་ཀྱི། ང་ཚོས་མ་ཟེར་ན་འདི་ལབ་ཀྱི་རེད་བ། ཨ་ནི་མི་མང་ལ་ཀོན་ཕིའུ་སི་བཟོ་ཡ་དང་། ཨ་ནི་མི་མང་ལ་ཨ་ནི་ནེ་རེ་ཊིབ་ད་ང་ཚོ་ཨིན་ཇི་སྐད་མ་ཟེར་ན་ནེ་རེ་ཊིབ་རེད་བ། ད་ནེ་རེ་ཊིབ་བིལ་ཌ་ཨབ་བྱེད་ཤོག་ཟེར་ཞེས་ལབ་པའི་སྐབས་ལ། ཨ་ནི་མི་གཅིག་དང་འབྲེལ་བ་ཡོད་པའི་ཐོག་ནས་མི་དེ་ལ་ནག་པོ་བཟོ་ཡ་དོན་དག་ལ་ཨ་ནི་ད་དོན་མེད་རྫུན་མ་ག་རེ་བཤད་ཡོད་ན་བཤད་ཤོག་ནེ་རེ་ཊིབ་བྱེད་ཤོག་འདི་དེང་སང་གི་ཨ་ནི་ཆབ་སྲིད་པ་མང་པོ་ཞེ་ཅིག་གིས་བྱེད་ཀྱི་རེད། ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཉེ་ཆར་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དཔལ་ལྡན་སྲིད་སྐྱོང་རེད་བ། ལས་ཐོག་སྲིད་སྐྱོང་རེད་བ། ལས་ཐོག་སྲིད་སྐྱོང་ལ་འོག་ལ་ཨ་ནི་ལྷན་ཁང་མང་པོ་ཡོད་རེད། ཨ་ནི་འོག་ལ་ཨ་ནི་བོད་དང་རྒྱ་ནག་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་ལས་བྱེད་ཡང་ག་ལ་གང་འཚམ་མང་པོ་འདྲ་ཡོད་རེད། རྒྱ་ནག་གཞུང་གིས་བསམ་བློ་ག་རེ་བཏང་གི་ཡོད་མེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོ་གི་བསམ་བློ་ག་རེ་བཏང་གི་ཡོད་མེད། རྒྱ་ནག་གཞུང་གི་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་གསང་བ་ལས་ཁུངས་ཀྱི་གནས་ཚུལ་མང་པོ་ཞེ་ཅིག་ལས་ཐོག་སྲིད་སྐྱོང་ལ་སླེབས་ཡོད་རེད་བ། གནས་ཚུལ་ཁ་ཤས་ཅིག་སྟོན་དགོས་ཡ་དང་སྟོན་མ་དགོས་ཡ་མང་པོ་ཡོད་རེད་བ། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མེད་པ་ཆགས་ཤོག་བསམ་གྱི་ཡོད་རེད་བ། རྒྱ་ནག་གཞུང་གིས་འགོ་ཚུགས་ཡོད་རེད་བ། བོད་པའི་གི་འཐབ་རྩོད་འདི་གནས་དང་མ་གནས་ལས་དེ་རྒྱལ་བ་རིན་པོ་ཆེ་ཐུག་ཡོད་པ་དེ་ཧ་གོ་ཡོད་རེད་བ། རྒྱ་ནག་གཞུང་གི་ཡིན་ནའི་ཁོང་ཚོ་གི་བསམ་བློ་མང་པོ་ཞིག་བཏང་བྱས་བྱས་ཁོང་ཚོ་གི་འཆར་གཞི་མང་པོ་ཞིག་སྒྲིག་བྱས་བྱས་ཁོང་ཚོ་གི་སྒྲིག་གི་ཡོད་རེད་བ། རྒྱ་ནག་གཞུང་གིས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་གྲངས་113མ་བཞུགས་ཤོག་རྒྱལ་བ་རིན་པོ་ཆེ་དགུང་གྲངས་95ནང་ལོགས་ལ་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད། བསམ་བློ་བཏང་བ་ནང་བཞིན་གྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་ཨ་ནི་གསང་བ་དང་རྒྱ་ནག་སོ་པ་འདྲ་བཏང་བྱས་བྱས་བོད་པའི་སྤྱི་ཚོགས་ནང་བཏང་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་བཀྲོངས་ཡག་སྐད་ཆ་དང་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཡག་གི་སྐད་ཆ་དེ་འདྲས་གང་མང་མང་བཤད་ཀྱི་ཡོད་རེད་བ། ད་དེ་ཚེ་བརྟན་དབང་འདུས་ལགས་ཁོ་ཞེ་དྲག་ཞེ་དྲག་དགའ་གི་མེད་ཀྱི་རེད་བ། དེ་འདྲ་སོང་ཙང་དེ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་གཞི་བཟུང་གི་ཐོག་ནས་ དཔལ་ལྡན་སྲིད་སྐྱོང་མཆོག་གིས་ཤེས་ཀྱི་ཡོད་རེད། རེད་བ། ཡིན་ནའི་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་བོད་པ་ཚང་མས་ཀྱི་ལས་འགན་འདི་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཐུབ་ཡ་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་ཤེས་ཀྱི་ཡོད་རེད་མ་གཏོགས་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་བ་རིན་པོ་ཆེ་དགུང་གྲངས་95བར་དུ་བཞུགས་ཀྱི་ཡོད་རེད་གསུང་གི་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་འདྲས་ཀྱི་མི་མང་ལ་མགོ་སྐོར་བསླུ་བྲིད་བྱས་བྱས་ནེ་རེ་ཊིབ་རྫུན་མ་བཟོས་བསྡད་པ་ཡིན་ན་ངའི་བསམ་པ་ལ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་འདི་ཁོ་རང་གསལ་བཤད་འགྲོ། བོད་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ལབ་འགྲོ། བོད་པའི་སྐད་དང་ཡི་གེ་རྒྱ་གར་ནས་སླེབས་ལ་རྩ་མེད་བཏང་ཡ་དང་རིག་གཞུང་ང་རང་ཚོ་གི་ལོ་རྒྱུས། ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་བོད་འདི་ཨ་ནི་དུམ་བུ་བཏང་བྱས་དབུས་གཙང་གཅིག་པོ་བོད་ཧ་ལམ་མ་སོང་རང་བཙན་རྩོད་ཀྱི་ཐོབ་ཐང་དབུས་གཙང་ལ་མ་ཞིག་ཡོད་མ་རེད་ལབ་ཡ། དེ་ཚོ་བཀའ་མོལ་དེ་ཚོ་སྲིད་སྐྱོང་འགན་འཁྱེར་མཁན་སྲིད་སྐྱོང་གི་ཞབས་བཀྱག་ལ་བསྡད་མཁན་ཅིག་གིས་དེ་འདྲའི་བཀའ་མོལ་གསུང་ཡ་དེ་ཚོ་དཀོན་མཆོག་གསུམ་ཐལ་དྲགས་མ་རེད་པས་ད། ཁོ་རང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད། ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་ཤེས་ཀྱི་འདུག་འདི་ལ་དགག་པ་ཡོད་ཟེར་གྱི་ཁོ་རང་བཤད་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་བར་དུ་ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡ་གི་སྐད་ཆ་འདི་ཚོ་ངས་ལབ་ས་ནེ་རེ་ཊིབ་བྱེད་ཡ་བསམ་བློ་བཏང་དགོས་རེད་ལབ་སོང་། ག་རེ་ལབ་དགོས་རེད་ལབ་པ་ཡིན་ན། Tibet is occupied country. བོད་འདི་མངའ་འོག་འདུས་པའི་རྒྱ་ནག་གི་ད་ལྟའི་ཆ་ལ་ཆ་ཤས་རེད་ལབ་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་ལབ་ཀྱི་ཡོད་རེད། རེད་བ། ད་ལྟའི་ཆ་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་པའི་སྐབས་ལ་གནའ་སྔ་མོ་ནས་བོད་འདི་རྒྱལ་ཁབ་འདི་རང་བཙན་རྒྱལ་ཁབ་ཅིག་རེད་ད། དེ་འདྲ་སོང་ཙང་མང་པོ་ཅིག་གིས་འདུག་མགོ་འཁྲུག་འདུག་མགོ་འཁྲུག་པ་ནང་བཞིན་གྱི་ཨ་ནི་ཁོང་ཚོ་འདྲ་བོ་འདྲའི་མི་དེ་ཚོས་ཀྱི་ཨ་ནི་སྐད་ཆ་དེ་ཚོ་ལ་ཕར་བཅུ་རུས་རྒྱབ་བྱས་ཨ་ནི་མི་མང་ལ་མགོ་སྐོར་བསླུ་བྲིད་བྱས་བསམ་བློ་བཏང་དགོས་རེད་བ། དེ་འདྲ་སོང་ད་ལྟ་བར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐད་ཆ་བཤད་བཞག་རྒྱུ། དམིགས་བསལ་དབུ་མའི་ལམ་ཐོག་ལ་སྐད་ཆ་བཤད་བཞག་པའི་སྐབས་ལ། དབུ་མའི་ལམ་ཐོག་ལ་སྐད་ཆ་བཤད་པའི་སྐབས་ལ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ནས་ཡང་། ལོ་རྒྱུས་འདི་བཞག་ཤོག་ང་ཚོ་བོད་པའི་ཕྱོགས་ནས་བོད་འདི་རྒྱ་ནག་གི་མངའ་འོག་གི་འདུས་པའི་རྒྱལ་ཁབ་ཅིག་རེད་ད། རྒྱ་ནག་གཞུང་གིས་བོད་འདི་སྔོན་མ་ནས་ང་ཚོའི་ཨ་ནི་ཆ་ཤས་རེད་ཟེར་གྱི་ལབ་ཡོད་རེད། དེ་བཞག་ཤོག་ད་ང་ཚོ་ལོ་རྒྱུས་ཕར་བཞག་བྱས་ད་ང་ཚོ་གྲོས་མོལ་ཐོག་ནས་སྐད་ཆ་ག་རེ་བཤད་ཡ་ཡོད་པས། འདི་སྐད་ཞིག་ཡོད་རེད་བ། དེ་འདྲ་སོང་ཙང་ལོ་རྒྱུས་ཐོག་རྩོད་ག་འགྲོ་བ་ཡིན་ན་ཨ་ནི་བོད་འདི་མངའ་འོག་འདུས་པའི་རྒྱལ་ཁབ་ཅིག་རེད་ད། འདི་བི་ཨ་ནི་ད་ལྟ་Tibet Resolve Act ནང་ལོགས་ལ་འཁོད་ཡོད་པའི་Tibet is occupied countries ལབ་ཡ་དེ་ཐེངས་མ་དང་པོ་ཨ་ནི་2024གི་ཨ་ནི་ཨ་རིའི་གྲོས་འཆར་Tibet Resolve Act ནང་ལ་ཐེངས་མ་དང་པོ་ཐོན་རེད་བ། དེ་འདྲ་སོང་ཙང་ད་འདི་ཁོ་རང་ཚོ་གི་མགོ་སྐོར་བསླུ་བྲིད་བྱས་དངོས་གནས་ཀྱི་རང་བཙན་རྩོད་མཁན་མང་པོ་ཅིག་གིས་ད་ལྟ་བར་དུ་ལས་དོན་གྲུབ་མ་གྲུབ་པ་འདི་Tibet Resolve Act ནང་ལོགས་ལ་ཨ་རི་གི་གྲོས་ཆོད་ནང་ལོགས་ལ་Tibet is occupied country ལ་སླེབས་ཐུབ་པ་བྱུང་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲས་ཀྱི་མི་མང་མགོ་སྐོར་བསླུ་བྲིད་མང་པོ་རུ་བྱེད་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདི་མགོ་ཚོས་པ་བྱེད་དགོས་རེད་མ་གཏོགས་ད་མགོ་མ་ཚོས་པ་ཡིན་ན་དེ་འདྲས་ཀྱི་མགོ་སྐོར་བསླུ་བྲིད་བྱེད་མཁན་མང་པོ་ཞིག་ཡོད་རེད། འདི་སྤྲད་པ་ཡིན་ནའི་ངོ་རྒོལ་རྒྱག་མཁན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ། དགོས་པའི་དབང་གིས་གསུངས་རེད། དོན་དངོས་ལ་ཆ་ཚང་ངས་ཤེས་ཀྱི་ཡོད་ཟེར་དུས་འཁོར་དབང་ཆེན་སྐོར་བཤད་ནས་རྒྱལ་བ་རིན་པོ་ཆེ་མ་ཡིན་ཟེར་རྡོག་རྡོག་ཁོ་རང་། སྤེན་པ་ཚེ་རིང་། ད་དུང་སྲིད་སྐྱོང་བསྐོས། དོན་གཅོད་ནི་མ་དཔེ་རེད་དེ་སྲིད་སྐྱོང་བསྐོས་རེད་ད་དགའ་ལྡན་ཕོ་བྲང་ནས། འདི་ནས་ད་ལྟ་ཁོ་རང་གིས་སྔོན་མ་སྲིད་སྐྱོང་ཟུར་པ་འདི་བོད་རྒྱལ་ཁབ་ཡོད་མ་རེད། རེད་བ། དེ་འདྲའི་བཤད་པ་དེ་འདྲ་བྱུང་ཡོད་རེད་བ། དེའི་སྐབས་ལ་ཁོ་རང་གིས་སྐད་བཤད་དེ་འདྲའི་དྲན་པ་གསོས་མེད་ཀྱི་རེད་བ། རེད་བ། བོད་རྒྱལ་ཁབ་ཁོ་རང་ཡོད་མ་རེད་ལབ་མཁན་དེ་འདྲ་ཅིག་བྱུང་ཡོད་རེད་བ། དེ་འདྲ་བྱུང་བའི་སྐབས་ལ་འདི་སྐབས་ལ་ཁོ་རང་གིས་སྐྱོན་བརྗོད་བྱས་ཡོད་རེད་བྱས་ཡོད་མ་རེད་པས། རེད་བ། སྲིད་སྐྱོང་ཟུར་པ་གིས་ཨ་ནི་ཕོ་བྲང་དཀར་པོ་ནང་ལོགས་ལ་ལོ་རྒྱུས་ནང་ལ་ད་ལྟ་བར་དུ་སུ་གཅིག་མ་བྱུང་བ་དེ་ང་གཅིག་པུ་བྱུང་རེད་ལབ་ཡ་དེ་གི་ཁམས་ཀྱི་བདེན་པ་རེད་དམ་མ་རེད་པས། རེད་བ། འདི་ཚོ་སྐད་ཆ་འདི་ཚོ་དྲང་པོ་ཞིག་སུ་གཅིག་གིས་གླེང་གི་མི་འདུག་དེ་འདྲ་སོང་ཙང་ད་ལྟ་ཁོ་རང་གིས་སྐད་ཆ་བཤད་བཞག་རྒྱུ་འདི་ཚོའི་ནང་ལོགས་ལ། ཨ་ནི། རྒྱལ་བ་རིན་པོ་ཆེ་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ཅིག་སྲིད་སྐྱོང་ད་ལྟའི་ལས་ཐོག་སྲིད་སྐྱོང་གི་བཀའ་བཞིན་སྒྲུབ་ཀྱི་མི་འདུག་ལབ་དེ་དེ་ཚོ་ཁོ་རང་གི་བཀའ་མོལ་འདི་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ཁོ་རང་གི་སྐད་ཆ་འདི་ནང་ལོགས་ལ་ཨ་ནི། ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་ཨ་ནི་བསྐོ་མཁན་འདི་དགའ་ལྡན་ཕོ་བྲང་ཡིན་པ་འདྲ་བསྐོ་ཤེས་ཀྱི་འདུག་ དོན་གཅོད་ནས་མར་ཕུད་པ་རེད། དོན་གཅོད་ལ་ཕུད་མཁན་མི་གཅིག་མཐའ་མ་དེ་ལ་སྲིད་སྐྱོང་བཞག་པ་རེད། དགའ་ལྡན་ཕོ་བྲང་གི། སྐད་ཆ་དཔེ་མི་སྲིད་ཚབས་ཆེན་པོ་རེད་བ། རེད་བ། དངོས་གནས་དྲང་གནས་ཀྱི་ཨ་ནི་དགའ་ལྡན་ཕོ་བྲང་ལ་ངས་འདི་སྔོན་ལ་མང་པོ་ཅིག་བཤད་པ་ཡིན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ངན་པ་སླར་གསོ་མང་པོ་ཅིག་གིས་ཁོང་ཚོས་ཀྱི་ལྡིར་ས་ཡོད་ན་མེད་ན་འདི་ག་བ་རེད་ཟེར་ཅིག་ངས་ལབ་པ་ཡིན་ན། འདི་དགའ་ལྡན་ཕོ་བྲང་ལ་ལྡིར་གྱི་ཡོད་རེད་ད་ཟེར་ཅིག་ངས་ཤུགས་ཆེན་པོ་ལབ་པ་ཡིན། ད་ལྡིར་གྱི་ཡོད་པ་འདི་ངས་མང་པོ་ཞིག་བཏོན་པ་ཡིན། ད་དེ་རིང་ཁོ་རང་གིས་བཤད་བསྡད་འདི་རེད། ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་མི་མང་གི་འོས་ཤོག་བླུགས་བྱས་ཚད་མཐོ་པོ་ཐོག་ནས་འོས་བསྡུ་གི་ལམ་ཐོག་ནས་དམངས་གཙོའི་གི་ལམ་ཐོག་ནས་སྲིད་སྐྱོང་ཆ་བཞག་རྒྱུ་རེད་མ་གཏོགས་འདི་དགའ་ལྡན་ཕོ་བྲང་གིས་བདམས་བཞག་རྒྱུ་འདྲ་མ་རེད་བ། ཡིན་ན་ཁོ་རང་གི་འདི་ནང་ལོགས་ལ་དོན་གཅོད་ནས་མར་ཕུད་ཚར་བའི་རྗེས་ལ་མཐའ་མ་དེ་སྲིད་སྐྱོང་བཞག་སོང་བ་དགའ་ལྡན་ཕོ་བྲང་གིས། སྐད་ཆ་དེ་ག་གམ་སྐད་ད་རྫུན་མ་ཞིག་ཡོད་རེད། རེད་བ། ད་མང་གཙོའི་གི་རྒྱལ་ཁབ་ནང་ལོགས་ལ་ང་ཚོ་མང་གཙོའི་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ངན་པ་སླར་གསོ་གི་ཁོང་ཚོའི་གི་འདོད་པ་གཞི་བཟུང་གི་སྲིད་སྐྱོང་ཅིག་སླེབས་དགོས་ཡོད་འགྲོ་ཅིག་ཁོང་ཚོའི་གི་འདོད་པ་གཞི་བཟུང་གི་སྲིད་སྐྱོང་ཅིག་མ་སླེབས་པ་ཡིན་ན་ཨ་ནི་མི་དེ་ཚོ་མ་བིན་རེད་རྫུན་མ་རེད་ཟེར་ཅིག་ལབ་པ་ཡིན་ན་ད་ག་འགྲིག་གི་ཡོད་མ་རེད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་སྦེ་ལ་ཀུ་པི་ནས་ནང་མི་ནས་སྦེ་ལ་ཀུ་པི་ནས་ཡིན་པའི་ནང་མི་མི་ཚང་སྐྱོ་བོ་ཅིག་གཞིས་ཆགས་སྐྱོ་བོ་ནས་ཐོན་བྱས་ཀྱི་སྤུ་གུ་ཅིག་ད་ལྟའི་གི་ལས་ཐོག་སྲིད་སྐྱོང་ཆགས་པའི་སྐབས་ལ་ཁོང་ཚོ་སེམས་པ་ནང་ཟུག་གི་ཡོད་རེད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་ཨ་ནི་སྦེ་ལ་ཀུ་པི་གཞིས་ཆགས་མི་ཚང་སྐྱོ་བོ་ཞིག་ནས་ཐོན་བྱས་ཀྱི་སྲིད་སྐྱོང་འདི་གི་མ་འོངས་པ་མི་ཚང་སྐྱོ་བོ་སྤུ་གུ་ཅིག་ནང་ལོགས་ལ་ཡང་སྲིད་སྐྱོང་བྱེད་ཡས་ཀྱི་ནུས་པ་ཡོད་པ་དེ་ཤུགས་ཆེན་པོ་ཐོན་ཐུབ་པའི་གི་འདི་བཀག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདི་མང་གཙོའི་གི་ལམ་ཐོག་ནས་མི་མང་གིས་བདམས་བྱས་བྱས་ཀྱི་སྲིད་སྐྱོང་ཆགས་ཀྱི་ཡོད་རེད་མ་གཏོགས་དགའ་ལྡན་ཕོ་བྲང་གི་འདི་ལ་ཇུས་གཏོགས་རེ་ཡོད་མ་རེད་བ། ཡིན་ནའི་ཁོང་ཚོས་ཀྱི་རྐང་བཙུགས་ནས་ཡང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 ་དགའ་ལྡན་ཕོ་བྲང་བདག་དགོས་ཡ་གི་དགོས་པ་རྒྱུ་མཚན་ཆེ་ཤོས་ཅིག་ག་རེ་རེད་ཟེར་ཅིག་ལབ་པ་ཡིན་ན། ངས་ནམ་རྒྱུན་དུ་མང་པོ་བཤད་སྡོད་ཀྱི་ཡོད། ད་ལྟའི་གི་ངན་པ་སླར་གསོ་གི་བྱེད་སྟངས་མང་པོ་ཅིག་འདི་ཚོ་མང་པོ་ཅིག་འདི་ཚོ་ཉེན་ཁ་ཆེན་པོ་ཞིག་རེད་ད། ད་ལྟ་ང་ཚོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་སྤེན་པ་ཚེ་རིང་ལབ་ད་འདི་ཚོ་ཁེ་ཀུ་ཞིག་མ་རེད། དེ་ཚོ་ཆབ་སྲིད་པ་རེད། ཁོ་ཚོ་བརླག་འགྲོ་གི་རེད། ཡིན་ནའི་འདི་ལས་ཞེད་སྣང་ཚ་བ་དེ་སྤྱི་ཚོགས་ནང་ལ་ག་རེ་རེད་ལབ་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་མི་ངན་པ་ཁ་ཤས་ཅིག་གིས་དམིགས་བསལ་ངན་པ་སླར་གསོ་ནང་ལ་ཡོད་མཁན་མི་དེ་ཚོས་ཀྱི་དམིགས་ཡུལ་ག་རེ་རེད་ལབ་པ་ཡིན་ན། ཐད་ཀར་མེད་པ་ཡིན་ན་ཀྱོ་ཀྱོ་བྱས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 ་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་བསྡད་དེ་རེད། འདི་སྐྱོན་བརྗོད་བྱེད་བསྡད་དེ་ཁོང་ཚོས་ཀྱི་མགོ་པོའི་ངང་ནས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་མགོ་པོའི་ངང་ནས་བྱེད་ཀྱི་ཡོད་རེད་ད། འདི་རྒྱ་ནག་གཞུང་གི་དོན་དག་སྒྲུབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དེ་དོན་མེད་མི་མང་ལ་མགོ་སྐོར་བཏང་བྱས་བྱས་ལས་ཐོག་སྲིད་སྐྱོང་གིས་བྱེད་ཀྱི་མི་འདུག་ལས་ཐོག་སྲིད་སྐྱོང་གིས་བྱེད་ཀྱི་མི་འདུག་ལས་ཐོག་སྲིད་སྐྱོང་བྱེད་ཀྱི་མི་འདུག་ལབ་བསྡད་དེ། ད་ངས་ཁྱོད་རང་ཚོ་ལས་ཐོག་སྲིད་སྐྱོང་གིས་བྱེད་ཀྱི་མི་འདུག་ལབ་བསྡད་དེ་ད་ང་ཚོ་ཆ་ཚང་ཧ་གོ་གི་ཡོད་རེད། ག་རེ་ཧ་གོ་གི་ཡོད་རེད་ལབ་པ་ཡིན་ན། སྦིར་ནང་ལ་མི་མང་མང་ཆེ་བའི་གི་རེད་བ། སྦིར་ནང་ལ་མི་མང་མང་ཆེ་གིས་ཨ་ནི་ལས་ཐོག་སྲིད་སྐྱོང་ལ་འོས་ཤོག་བླུགས་ཡོད་མ་རེད། ཡིན་ན་ཡང་ང་སྔོན་མ་ནས་ང་ག་རེ་ཡིད་ཆེས་བྱེད་འདོད་ཡོད་རེད་ལབ་པ་ཡིན་ན། སྦིར་ལ་བསྡད་མཁན་བོད་པ་མང་ཆེ་ཅིག་བཙན་བྱོལ་ནང་ལོགས་ལ་ད་ག་ལབ་རེད། ལོ་མང་པོ་བསྡད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་ཧ་གོ། འདི་ཚོ་དངོས་གནས་དྲང་གནས་ཀྱི་བོད་ཆབ་སྲིད་ཐོག་ལ་མགོ་ཚོས་པོ་ཡིན་པ་དེ་ངས་ནམ་རྒྱུན་དུ་ཧ་ཡང་གོ་གི་ཡོད། ཧ་གོ་བ་ནང་བཞིན་གྱི་ཨ་ནི་ད་རྩ་བའི་འོས་ཤོག་བླུགས་མ་བླུགས་སྐད་ཆ་ཁ་ཁ་རེད། ཡིན་ན་ཡང་ཉེ་ཆར་ངས་ཨ་ནི་སྦིར་ནང་ལོགས་ལ་ཨ་ནི་མི་རྒན་པ་ཁ་ཤས་ཅིག་གིས་ལས་ཐོག་སྲིད་སྐྱོང་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་བཤད་བཞག་གི་ཡོད་རེད། དེ་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་རེད་བ། ཨ་ནི་རྣམ་པ་ཚོ་སྟོན་བྱས་བྱས་ཨ་ནི་གཞི་ནས་བསམ་བློ་ཞིག་བཏང་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་རེད་བསམ་གི། རྣམ་པ་ཚོ་ངས་ཅིག་སྟོན་དགོས། སྲིད་སྐྱོང་དེ་རིགས་དངོས་གནས་བཀའ་དེ་ལ་བརྟེན་གྱི་ནང་སྲིད། ནང་སྲིད་བཀའ་བློན། བཀའ་ཤག་བཀའ་བློན་དང་བཅས་སྲིད་སྐྱོང་བཀའ་བློན་དང་གཉིས། ཨ་ནི། དེ་རིགས་བསྟན་འཛིན་བཀའ་བློན་གྱི་སང་། བཀའ་བློན་གསུམ་ཡོད་རེད། བཀའ་བློན་ལ་ཕེབས་བསྡད་རེད། ལགས་སོ། དེ་ཕེབས་བསྡད་དེ་ཕེབས་མི་ཚེ་བཀའ་དྲིན་ཆེ་བོ་རེད། ཨོ། ཡིན་ན་ཡང་ཁྱེད་སྲིད་སྐྱོང་ཕེབས་ཚར་ཞུ་གི་ལ། དངོས་གནས་འགྲིག་འདུག་ག་ཚོད་བྱས་ཐམ་པ་ཁོང་ལ་བོད་ཀྱི་ཤེས་རིག་གི་ནང་དེ་འདུག་ཨི་ཇིའི་ཐོག་ནས་ཡིན་ན་ག་བ་ཡིན་ན་ད་ང་ཚོ་ཆུང་ཆུང་ནས་ཚོ་བོད་རྒྱ་ཆེ་མི་མང་གི་དེ་སོང་དེ་ག་ལ་སྲིད་སྐྱོང་ཡོད་ཀྱིན་འདུག་བསམ་ནས་ང་རང་དགའ་བ་བྱུང་སོང་། ད་ངས་སྟོན་སོང་དེ་ནང་ལོགས་ལ། སྦིར་ནས་ཡིན་པའི་ཁམས་པ་མི་གཅིག་གིས་ལབ་གི་འདུག་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། བཀའ་དྲིན་ཆེན་པོ་ཡིན་ལབ་པའི་སྐབས་ལ་ག་རེ་ལབ་ཡོད་དོ། ད་ལྟ་ལས་ཐོག་སྲིད་སྐྱོང་དེ་སྲིད་སྐྱོང་བྱེད་ཐུབ་ཀྱི་འདུག་ནང་སྲིད་བཀའ་བློན་བྱེད་ཐུབ་ཀྱི་འདུག་འཕྲོད་བསྟེན་བཀའ་བློན་བྱེད་ཐུབ་ཀྱི་འདུག་དཔལ་འབྱོར་བཀའ་བློན་བྱེད་འདུག་དེ་ཚང་མ་བྱེད་ཐུབ་ཀྱི་འདུག་ཁོ་གི་སྐད་ཆ་ནང་དོན་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། མི་གཅིག་གིས་ལས་ཀ་བཞི་དོན་དག་འགྲུབ་པ་བྱེད་ཐུབ་ཀྱི་འདུག་དེ་སྔོན་ལ་སྲིད་སྐྱོང་ཟུར་པ་སྲིད་སྐྱོང་ཟུར་པ་སྲིད་སྐྱོང་ཡིན་པའི་སྐབས་ལ་སྲིད་སྐྱོང་བྱེད་གཅིག་པུ་གཅིག་བྱས་བསྡད་རེད་མ་གཏོགས་བཀའ་བློན་བྱས་ཡོད་མ་རེད་ད། འདི་བི་སྲིད་སྐྱོང་གཅིག་གིས་སྲིད་སྐྱོང་གཅིག་པུ་གཅིག་བྱས་བསྡད་པ་འདི་ལོ་10་གི་རྗེས་ལ་ར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁོ་ལ་རྩིས་ཡག་ཐག་ཆོད་དཔེ་གཙང་ཐག་ཆོད་སྤྲད་བཞག་རྒྱུ་འདི་ཁོ་རང་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་རྩིས་སྤྲད་པའི་སྐབས་ལ་བོད་མིའི་སྒྲིག་འཛུགས་གཏོར་བཤིག་ཁོ་རང་བཏང་བྱས་བཏང་སྤྲད་སོང་བ། སྤེན་པ་ཚེ་རིང་སྲིད་སྐྱོང་ཆགས་ཚར་བའི་རྗེས་ལ་ལས་ཀ་དོན་དག་ཡག་པོ་མ་འགྲུབ་པའི་དོན་དག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་སྤྱི་འཐུས་དེ་ཚོ་གིས་ག་གམ་དཀའ་ལས་བརྒྱབ། དཀའ་ལས་བརྒྱབ་པ་ནང་བཞིན་གྱི་བཀའ་བློན་བསྐོ་བཞག་བྱེད་བཅུག་མ་སོང་བ། ད་ག་ནང་བཞིན་གྱི་གནས་ཚུལ་མང་པོ་ཞིག་ཡོད་རེད་བ། དེ་འདྲ་སོང་ཙང་དངོས་གནས་དྲང་གནས་ཀྱི་ད་ག་ནང་བཞིན་གྱི་བིར་གྱི་མི་གཞན་པ་ཅིག་གིས་ད་ཡར་ལངས་སྐད་བཤད་ཀྱི་འདུག་བ། འདི་དངོས་གནས་དྲང་གནས་ཀྱི་ཁམས་པའི་མི་གི་དངོས་གནས་དྲང་གནས་མི་ཁམས་པའི་མི། བོད་ནས་གསར་དུ་འབྱོར་མཁན་ཁམས་པའི་མི་ལབ་ཀྱི་མེད་ད། བཙན་བྱོལ་ནང་ལ་འཚར་ལོངས་བྱས་ཏེ་ངའི་ཁམས་པ་མི་ངོ་མ་འདི་ཚོ་གི་སྐད་ཆ་འདི་འདི་རེད། ངས་ཁྱོད་རང་ལ་འོས་ཤོག་བླུགས་མེད། ཡིན་ནའི་ཁྱོད་རང་ཡག་ཐག་ཆོད་བྱུང་སོང་། ཨིན་ཇི་བོད་ཡིག་ད་རྒྱ་གར་སྐད་གང་ཅིའི་ཐོག་ནས་ཡག་ཐག་ཆོད་བྱུང་སོང་ལབ་དེ་ཁམས་པ་མི་དངོས་གནས་འདི་རེད། དོན་མེད་ཀྱི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ག་གཞི་མེད་སྐྱོན་བརྗོད་བྱས་ལས་ཐོག་སྲིད་སྐྱོང་ལ་དོན་མེད་སྐྱོན་བརྗོད་བྱས་བསྡད་ཡོད་དེ་འདི་ཚོ་རིགས་འདི་ཚོ་ངའི་བསམ་ལ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་འདྲའི་ལྟ་བའི་སྐབས་ལ་ཁྱོད་རང་ཚོ་ད་ལྟ་དོ་སྣང་བྱུང་གི་རེད། ངས་དོ་སྣང་ཡིན་འགྲོ་བྱུང་གི་འདུག་ད་ཚེ་བརྟན་འོད་སྒྲོན་ཁོ་རང་སྐད་ཆ་བཤད་པའི་སྐབས་ལ་མཚམས་མཚམས་དགོང་དག་སྡེ་བ་ལ་ལས་ཀ་ཚར་ནས་ཚུར་སླེབས་པའི་སྐབས་ལ་ཏིས་ཞིག་ར་བཟི་གི་ཡོད་ར། ར་བཟི་བྱས་ཁོ་རང་གི་མིག་དང་དེ་ཚོ་ནང་ལ་ཏིས་མཐོང་ཡོང་གི་འདུག་ཏིས་ཞིག་མི་ར་བཟི་བ་ཡིན་ན་བློ་ཁོག་ཆེན་པོ་སླེབས་བྱས་སྐད་བཤད་དེ་ཡོད་ར། དེ་འདྲ་སོང་ཙང་གནས་ཚུལ་དེ་འདྲའི་བཤད་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ར་བཟི་བྱས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ད། ཨ་ནི་ར་བཟི་ནས་སྐད་ཆ་བཤད་པའི་སྐབས་ལ་ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན་སེམས་ནང་གི་སྐད་ཆ་མཐོང་གི་རེད། ད་ཁོ་རང་གི་སྐད་ར་བཟི་བྱས་སྐད་ཆ་བཤད་ཀྱི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ཨ། ཡིན་ནའི་བཤད་ཀྱི་ཡོད་པ་ཡིན་ནའི་སེམས་ནང་གི་སྐད་ཆ་རེད་འདུག་ཨ། དགའ་ལྡན་ཕོ་བྲང་ཟེར་བྱས་སྐད་ཆ་ཞིག་ཡོང་གི་ཐོན་ཡོང་གི་འདུག་ཨ། དེ་འདྲ་སོང་ཙང་དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ་ཐད་ཀར་བྱེད་མཁན་དང་ཟུར་ཟ་སྐྱོང་ནས་བྱེད་མཁན་མི་ག་འདྲས་འདུག་ད་ང་ཚོ་ངའི་ངན་པ་སླར་གསོ་གི་མི་དེ་ཚོ་ཆ་ཚང་ད་ག་རང་རེད་བ། ར། ཆ་ཚང་ད་ག་རང་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་ལས་འགན་ཅིག་སྤྲད་པ་འདིས་ངན་པ་སླར་གསོ་མི་དེ་ཚོ་དགའ་གི་ཡོད་མ་རེད་བ། ད་ལྟའི་གི་སྲིད་སྐྱོང་ཟུར་པ་བཞུགས་ཡོད་པ་ཡིན་བསམ་གྱི་ཡོད་པ་ཡིན་ན། དགའ་ལྡན་ཕོ་བྲང་ནང་ལོགས་ལ་དགའ་ལྡན་ཕོ་བྲང་ནང་ལོགས་ལ་ལས་ཀ་ཅིག་རག་གི་འདུག་པས། ལས་ཀ་རག་གི་མ་རེད། ལས་ཀ་རག་གི་མ་རེད། རེད་བ། ལས་ཀ་རག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ན་ར་འབད་བརྩོན་ཞུ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ཀ་རག་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་ནང་ལོགས་ལ་མི་སུ་འདྲ་ཅིག་བཞག་གི་རེད་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་ལ་ཡིད་ཆེས་བློ་གཏོད་ཡོད་དེ་ངེས། དགའ་ལྡན་ཕོ་བྲང་ནང་ལོགས་ལ་ཅིག་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ལས་ཀ་བྱེད་ཐུབ་ངེས། ཅིག་གཡས་དང་གཡོན་ཅིག་ཀྱོག་དེ་འདྲས་ཀྱི་མི་དེ་འདྲས་གདམ་གྱི་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་ཡིད་ཆེས་ཡོད་པ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགའ་ལྡན་ཕོ་བྲང་ནང་ལ་ཚུར་ཕེབས་པ་ཡིན་ན་ཨ་ནི་དགའ་ལྡན་ཕོ་བྲང་གི་དངོས་གནས་དྲང་གནས་ཀྱི་དགོངས་གཞི་རྟོགས་ཐུབ་ཀྱི་རེད་བསམ་བྱས་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལས་ཀ་བྱེད་ཀྱི་ཡོད་རེད་བ། སྲིད་སྐྱོང་ཟུར་པ་དགའ་ལྡན་ཕོ་བྲང་ནང་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཁ་ཐུག་ལབ་ཡིན་ན། ད་དེ་ནས་ད་ལྟ་ང་སྐད་ཆ་གཅིག་བཤད་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། མཐའ་མའི་སྡོམ་འདི་སྐད་ཆ་བཤད་ཡིན་ག་རེ་ཡིན། ཉེ་ཆར་ང་ལ་ད་ལྟ་མི་ཁ་ཤས་ཅིག་གིས་ཨ་ནི་ད་ལྟ་ཨ་ཧ་མུ་ཝ་མེན་ཊི་ནང་ལ་རེད་བ། ཨ་ཧ་མུ་ཝ་མེན་ཊི་མ་རེད། ད་དེ་ཚོ་ཨ་ཁ་མུ་ཝ་མེན་ཊི་རེད། ཨ་ཁ་ལབ་དེ་རེད། དེ་འདྲས་ད་མ་བྱེད་ན་ལབ་དེ་ཨ་ཁ་མུ་ཝ་མེན་ཊི་རེད། འོ་ཡིན་ནས་ཁྱོད་རང་ཚོས་ཨ་ཧ་མུ་ཝ་མེན་ཊི་ལབ་རྒྱུ་མ་རེད། ཨ་ཁ་མུ་ཝ་མེན་ཊི་ལབ་དགོས་རེད། ད་ཁོ་རང་གིས་ཨ་ནི་སྲིད་སྐྱོང་ཟུར་པ་གཅིག་ལ་སྐད་ཆ་བཤད་ཤག་དེ་འདྲའི་ཐོག་ལ་ཨ་ནི་ཁྱོད་རང་བསམ་ཚུལ་བཤད་ཐུབ་ན་ཡག་པོ་འདུག་ཟེར་ཞིག་ངས་ལབ་ཤག་ངས་ཁོ་ཚོ་ལ་ག་རེ་ལབ་ཡིན་ཟེར་ལབ་ན། སུ་རེད། བློ་བཟང་སེང་གེ་སུ་རེད། ད་ལྟ་སྲིད་སྐྱོང་རེད་པས། ད་ལྟ་བཀའ་བློན་རེད་པས། ད་ལྟ་སྤྱི་འཐུས་རེད་པས། མ་རེད་པ། མི་དཀྱུས་མ་ཅིག་རེད་པ། མི་དཀྱུས་མ་གཅིག་གིས་སྐད་ཆ་བཤད་བཤད་སྐྱོར་ལ་སུ་གཅིག་སུ་ཆ་འཇོག་བྱེད་ཀྱི་རེད། ཆ་འཇོག་བྱེད་ཀྱི་མ་རེད་བ། རེད་བ། ད་ལྟའི་གི་ཨ་ནི་གཞུང་འདི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འདི་སུ་འཛིན་བསྡད་ཡོད་རེད་ཟེར་ལབ་པ་ཡིན་ན་ལས་ཐོག་སྲིད་སྐྱོང་གིས་འཛིན་བསྡད་ཡོད་རེད་བ། དེ་འདྲ་སོང་ཙང་མི་དཀྱུས་མ་གཅིག་སྐད་ཆ་བཤད་བཤད་སྐྱོར་ལ་ཆ་འཇོག་ཁེ་ཁུ་བཞག་ཡ་ཡོད་མ་རེད། ཡིན་ན་འདི་ནང་ལོགས་ལ་ཨ་ནི་མགྲོན་ཤོག་བཏང་མ་སོང་ལབ་ཡ་སྐད་ཆ་ཅིག་ཡོད་ས་རེད། འདི་སྐད་ཆ་འདི་ཡང་ཅིག་མང་པོ་མང་ཚོགས་ནང་ལ་ཅིག་ཁྱད་མཚར་ཞུ་འགྲོ་བསྡད་ཡོད་ས་རེད། རེད་བ། ད་འདི་ངས་ཁྱོད་རང་ཚོ་ལ་གསལ་བཤད་བྱས་ན་བསམས། མགྲོན་ཤོག་ལབ་ཡ་ཅིག་ཡོད་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་གཞུང་འབྲེལ་གྱི་མཛད་སྒོ་དེ་འདྲ་ཚོགས་དགོས་རེད་བ། གཞུང་འབྲེལ་གྱི་མཛད་སྒོ་ཚོགས་པའི་སྐབས་ལ་རྩ་འཛིན་ལམ་སྟོན་ནང་ལོགས་ལ་ཨ་ནི་རྐུབ་བཀྱག་འདི་ནང་འདི་འདི་བསྡད་ཀྱི་རེད། རྐུབ་བཀྱག་འདི་ནང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་དང་དྲུང་འཕར་དང་འདི་ཚོ་བསྡད་ཀྱི་རེད། ཨ་ནི་རྐུབ་བཀྱག་འདི་ནང་ལོགས་ལ་ཨ་ནི་སྤྱི་འཐུས་དང་སྤྱི་འཐུས་ཟུར་པ་དང་ཨ་ནི་ད་ག་ནང་བཞིན་གྱི་རང་དབང་ཅན་གྱི་འགན་འཛིན། ནོར་བུ་གླིང་ག་དང་བོད་ཕྲུག་ཁྱིམ་སྡེ་དང་སྨན་རྩིས་ཁང་དང་འདི་ཚོ་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་འདི་ཚོ་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་ནས་ཡོད་པ་ཡིན་ན་དགའ་ལྡན་ཕོ་བྲང་སྐུ་ཚབ་དེ་འདྲ་བསྡད་ཀྱི་རེད། འདི་འདྲས་ཀྱི་རྐུབ་བཀྱག་དེ་འདྲ་བཞག་བཞག་རེད། དེའི་ནང་ལོགས་ལ་ཨ་ནི་བཀའ་བློན་ཟུར་པ་རྐུབ་བཀྱག་བཞག་ཡོད་རེད། སྤྱི་འཐུས་ཟུར་པ་བཞག་རེད། སྲིད་སྐྱོང་ཟུར་པ་ཞུས་ན་འགྲིག་གི་རེད། ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་ལ་མི་མང་དཀྱུས་མ་ཅིག་རེད་མ་གཏོགས་ཁོ་རང་ལས་གནས་ཅིག་ཡོད་མ་རེད། ལས་གནས་མེད་དེ་ངས་མི་གཅིག་ལ་ཨ་ནི་མགྲོན་ཤོག་བཏང་དགོས་ཡ་གི་དགོས་པ་རྒྱུ་མཚན་ཡོད་རེད་ཟེར་ན་ཡོད་མ་རེད། ཡིན་ན་དོ་བདག་སོ་སོ་གི་ཨ་ནི་བོད་མིའི་སྒྲིག་འཛུགས་དང་དེ་འདྲས་ཀྱི་ཨ་ནི་གོ་སྟོན་དང་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ན་མི་མང་དཀྱུས་མ་ཞིག་ཡོང་ན་འགྲིག་ཡོད་རེད་བ། དེ་སྔས་ལ་ཁོ་རང་རྡོ་རྗེ་གླིང་ནས་རྡོ་རྗེ་གླིང་ཟུར་པ་ཡིན་ལབ་བྱས་བྱས་དཀྱུས་མ་ཅིག་སླེབས་རེད་བ། དེ་ལ་ངོ་ཚ་དགོས་ཡ་ཁེ་ཁུ་ཡོད་མ་རེད་བ། དེ་འདྲས་ལ་ཡོང་ཐུབ་ས་ལ་སོ་སོ་སོ་གི་དུས་ཚོད་ཅིག་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གོ་སྟོན་གྱི་དོན་དག་དེ་ཡོང་ཡ་གི་འདོད་པ་འདྲ་ཅིག་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་མགྲོན་ཤོག་བཏང་མཁན་དེ་འདྲས་དགོས་ཀྱི་མ་རེད་བ། མགྲོན་ཤོག་བཏང་མཁན་དེ་འདྲ་དགོས་ཀྱི་མ་རེད་བ། ད་ལྟ་བར་དུ་ཁོ་རང་ལ་མགྲོན་ཤོག་བཏང་རོགས་གྱིས་ཟེར་བྱས་བྱས་ཁོ་རང་གིས་ད་ཐེངས་མང་པོ་ག་བ་ག་ས་ལ་འབོད་སྐུལ་ཞུས་ཡོད་རེད། རེད་བ། སྲིད་སྐྱོང་ཟུར་པ་གིས་མགྲོན་ཤོག་བཏང་རོགས་གྱིས། ཐ་ན་ཡང་ཅིག་ཨ་རུ་ན་ཅལ་སྡེ་བ་ལ་ཡང་ཨ་རུ་ན་ཅལ་ཅིབ་མི་ནི་སི་ཊར་སྡེ་བ་ལ་འུ་ཐུག་པོ་བཟོས་བྱས་བྱས་བྱས་ཨ་ནི་སྐུ་མཁྱེན་ང་ལ་མགྲོན་ཤོག་བཏང་རོགས་གྱིས་ལབ་བྱས་བྱས་གནས་ཚུལ་མང་པོ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་རིང་ཚོ་ཏག་ཏག་བསྡད་ཀྱི་ཡོང་བ་རེད་བསམ་གི། དེ་ནས་ད་ལྟ་ཡང་སྐད་ཆ་གཅིག་གཞུང་ཞབས་ཟུར་པ་དེ་ཚོ་གིས་མགྲོན་ཤོག་བཏང་གི་མི་འདུག་བཏང་མ་སོང་ལབ་དེ་རེད་ཤག་སྲིད་སྐྱོང་གཞུང་ཞབས་མ་རེད། བཀའ་བློན་གཞུང་ཞབས་མ་རེད། སྤྱི་འཐུས་གཞུང་ཞབས་མ་རེད། མི་མང་གིས་འོས་འདེམས་བྱས་པའི་ས་གནས་འགོ་འཛིན་དེ་གཞུང་ཞབས་མ་རེད། གཞུང་ཞབས་ལབ་པ་ཡིན་ན་འདེམས་བསྐོ་ལྷན་ཁང་གི་ཨ་ནི་ཡིག་ཚད་ཀྱི་ལམ་ཁ་ཐོག་ནས་འགྲོ་བྱས་བྱས་བྱས་Public Service Commissions། Public Service Commission རང་གི་འདེམས་བསྐོ་ལྷན་ཁང་གིས་བདམས་བཞག་པའི་འདི་ཚོ་ལ་ཨ་ནི་གཞུང་ཞབས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་གཞུང་ཞབས་ཟུར་པ་དེ་འདྲས་ཀྱི་ཨ་ནི་དེ་འདྲའི་ནང་ལོགས་ལ་སྲིད་སྐྱོང་ཚུད་ཀྱི་ཡོད་མ་རེད། སྲིད་སྐྱོང་མ་ཚུད་པ་ཡིན་ན་ཨ་ནི་བརྟན་བཞུགས་བསྐྱར་བའི་སྐབས་ལ་ག་ཅིན་སྐད་བཏང་གི་རེད། སྐད་བཏང་གི་མ་རེད་བ། ང་ཡིན་པ་ཡིན་ནའི་ས་གནས་འགོ་འཛིན་བྱས་ནས་ང་ཡི་གཞུང་ཞབས་ཟུར་པ་ཡིན་ཟེར་ལབ་ན་ང་འགྲོ་ན་འགྲིག་གི་རེད་པས། འགྲིག་མ་རེད་བ། གཞུང་ཞབས་ཟུར་པ་ནང་ཚུད་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་རྨོངས་ཡག་གི་སྐད་ཆ་དེ་རིགས་དེ་འདྲས་ཁྱེད་རང་ཚོ་མི་མང་ཚོ་མཐོང་རྒྱུ་ཡོད་མ་རེད། ཁྱེད་རང་ཚོ་མགོ་ཚོས་པ་བྱེད་དགོས་རེད་མ་གཏོགས་དཀར་པོ་དང་ནག་པོ་བར་མགོ་ཚོས་པ་བྱེད་དགོས་རེད། མཚམས་རེ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཐེབས་ཐེ་བཤད་བྱས་མགོ་མ་ཚོས་ཨ་ནི་ཏིས་ཅི་ར་ཟེར་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཁྱེད་རང་ཚོ་ཆ་འཇོག་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་རང་ཐག་ཆོད་ཡ་རེད་མ་གཏོགས་ངས་ཐག་ཆོད་ཡ་དེ་ཁེ་ཁུ་ཆོད་མ་རེད། དེ་ར་སོང་ཙང་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།